ཨོ་ཡ། སློབ་ཕྲུག་ཚོར་ཞོགས་པ་བདེ་ལེགས་ཞུ་ཡ་བྱེད། ད་དེ་རིང་ང་ཚོ་སློབ་ཚན་འདི་པ་ཝར་པོའིན་ཊི་བཟོ་ཡ་རག་མ་སོང་ད། བྱས་ཙང་ཁ་ཐུག་མར་བྲིས་བཞག་ཡིན། ད་སློབ་ཚན་འདི་འདི་ལས་སོང་། ཨ་ནི་ཚིག་ཕྲད་ཞེང་སོགས། ད་འདི་ནང་ནས་ཚིག་ཕྲད་ཞེང་སོགས་ཟེར་དུས་སློབ་ཚན་འདི་མིང་ཆེ་ཁོ་རང་རེད་བ། ད་ཚིག་ཕྲད་ཞེང་ཟེར་དུས་ཚིག་ཕྲད་ལབ་དུས་ཙ་ན་ད་ལྟ་ང་ཚོ་ཅིང་ཅིང་ཅེས་འོ་དེ་ད་ཤིང་ཤིང་ཞེས་འོ་ད་དེ་ཚོ་ལས་ཀ་དེ་ཨ་ནི་ཟེར་གྱི་ཡོད་རེད་བ། ཚིག་ཕྲད་ཟེར་གྱི་རེད་བ། ད་ཞེང་ཟེར་དུས་ཙ་ན་ཨ་ནི་དང་པོ་དེ་གོ་དེ། 5། 10། 15་ཡོད་པའི་ནང་ནས་དང་པོ་དེ་ཤ་ཁྱི་ཞེང་ང་ཞེང་རེད་བ། ཨ་ནི་ཞེང་སོགས། སོགས་སྒྲ་དེའི་ནང་ལ་ག་དེ་ག་ཚུད་ཡོད་རེད། འོག་ལ་མ་ག་དེ་རེད་བ། ཞིང་ཞེས་ཞེའོ་ཞེ་ན། ཅིང་ཅིང་ཅེའོ་ཅེ་ན། ཤིང་ཤིང་ཞེའོ་ཤེ་ན། དེ་ག་དེ་མ་ཚུད་ཡོད་རེད་བ། སོགས་སྒྲ་དེའི་ནང་དེ་སྡོམ་བྱ་རེད་བ། ད་དེ་ལེགས་བཤད་ལྗོན་དབང་གི་ནང་ལོགས་ཀྱི་ཨ་ནི་སྡོམ་གྱི་ནང་ལོགས་ལ་ག་འདྲས་བྲིས་འདུག་ལབ་ན་དེ། ཚིག་ཕྲད་ཞེང་སོགས་ང་ན་མ་ཟེར་ནས་ཤ་ཁྱི་ཞེང་ང་ཞེང་ཚིག་ཕྲད་བྱས། ཚིག་ཕྲད་ཀྱི་དོན་དུ་ང་ཚོ་འཛིན་གྲྭ་དྲུག་པའི་ནང་ལ་ག་དེ། ཨ་ནི་གོ་དོན་དག་དེ་ཆ་ཚང་ཅིག་འགྲོ་ཚར་བ། ཚིག་ཕྲད་དེ། མིང་ཚིག་གི་ཐོག་མཐའ་བར་གསུམ་གང་རུང་དུ་འོས་ཤིང་འཚམ་པ་ཞུགས་ན། སྐབས་སུ་བབ་པའི་བརྗོད་བྱའི་དོན་དེ་སྟོན་པ་ལ་ཕན་པའི་རྐྱེན་གྱི་ཡི་གེ་ཞིག་ལ་ཚིག་ཕྲད་ཟེར་གྱི་རེད་ཟེར་ཏེ་ང་ཚོ་དེ་འགྲོ་ཚར་ཡིན་པ། དེ་འགྲོ་ཚར་རེད་བ། ཨོ། ད་ཞེང་སོགས་ཟེར་དུས་ད་ལྟ་ང་ཞུས་ཚར་ནས་ཞེང་གི་ཨ་ནི་ཞེང་ལ་སོགས་པ་གི་ཨ་ནི་འདི་ལ་ག་དེ་ལྔ་ལྔ་ཆེ་ཆུང་གཅིག་གི་སྡེ་ཚན་གསུམ་ལྔ་གསུམ་གྱི་15་ཡོད་རེད་བ། དེ་ཟེར་གྱི་རེད། ཨོ། འདི་བར་དུ་ཁོ་ཕྲད་ཀྱི་དེ་ཨ་ནི་གྲུབ་ཚུལ་ར་མ་དེ་ཤེས་པ་བྱེད་རེད་བ། ད་དེ་ནས་མ་ག་དེ། འདི་ཕྲད་ཀྱི་ད་ཨ་ནི་ཕྲད་གཞན་དབང་ཅན་འདྲ་བོ་ར་མ་བྱས་རྗེས་ཨ་ནི་རྗེས་འཇུག་ལ་ལྟོས་ནས་སྦྱོར་དགོས་པ་སོང་ཙང་ཨ་ནི་རྗེས་འཇུག་ག་རེའི་རྐུབ་ལ་ག་དེ་ཕྲད་ག་རེ་ག་རེ་ག་རེ་སྦྱར་དགོས་རེད། རྗེས་འཇུག་ག་རེའི་རྐུབ་ལ་ཕྲད་ག་རེ་ག་རེ་འགྲོ་དགོས་རེད་ཟེར་རྗེས་ད་དེ་ནས་མ་ག་དེ་ཕྲད་ཀྱི་ཨ་ནི་འགྲོ་སྟངས་ར་མ་དེ་རེད་བ། ཨོ། སྦྱོར་ཚུལ་ར་མ་འགྲོ་སྟངས་ར་མ་དེ་རེད། ད་དེའི་ནང་ལ་ང་ཚོ་སློབ་ཕྲུག་ཚོ་གིས་ངེས་དགོས་པ་ཅིག་ཞ་གི་གུ་ཞི་ང་ཞིང་། ཞ་འགྲེང་བུ་ཞེ་ས་ཞེས། ཞ་འགྲེང་བུ་ཞེ་འ་ན་རོ་འོ། ཞ་འགྲེང་བུ་ཞེ་ན། དེ་འདྲ་ལ་སོགས་པའི་ཚིག་དེ་གས་དེ། དེ་ཚོ་ང་ཚོ་བློ་ལ་ངེས་པ་བྱས་རྗེས་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་མི་རྒན་གཞོན་མང་པོ་ཞེ་པོ་ཅིག་གིས་འདི་སྦྱོར་སྟངས་དུ་ལས་ཀ་དེ་ཨ་ནི་ང་རང་ཚོ་ནོར་འཁྲུལ་མང་པོ་ཞེ་པོ་ཡོང་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་དེ་མ་ནོར་བའི་ཆེད་ལས་ཀ་དེ་ང་ཚོ་ཤེས་དགོས་ཡ་རྒྱུ་མཚན་ག་ས་གནད་འགག་དེ་ག་རེ་རེད། རྗེས་འཇུག་ག་རེ་ག་རེ་ག་རེ་ཆེད་ལས་ཀ་དེ་ཕྲད་ཅིང་དང་ཞིང་དང་ཨ་ནི་དེ་ག་རེ་ག་རེ་ག་རེ་རྒྱག་དགོས་ཀྱི་འདུག་ཨ་ནི་རྗེས་འཇུག་ག་རེ་ག་རེ་ག་རེ་ཆེད་ལས་ཀ་དེ་ཕྲད་ག་རེ་རྒྱག་དགོས་འདུག་ད་དེ་ང་ཚོ་གནད་འགག་ཆེ་ཆེ་ཤེས་དགོས་ཡ་ཅིག་བྱས། ཨ་ནི་ཤེས་པས་མ་ཚད་པའི་ནམ་རྒྱུན་ཅིག་ཡི་གེ་བྲིས་ཡོང་དུས་ཙང་ལ། དེའི་ནང་ལ་ག་དེ་ལག་ལེན་འཁྱེར་བ་བྱས་ཏེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཅེས་ཅེས་ཞུ་ཡ་ཡིན། ཨ་ནི་ང་ཚོ་མ་འོ་སློབ་ཚན་འདི་ཚོ་རྩོམ་རིག་སྡེ་ཚན་སྐོར་ལ་ག་དེ་འགྲོ་གི་ཡོད་ཙང་། ཨ་ནི་བྲིས་ཡོང་དུས་ཙང་ལ་མང་པོ་ཞིག་བྲིས་ཡོང་གི་རེད་བ། དེ་འདྲ་བྲིས་ཡོང་དུས་ཙང་ལ་ང་ཚོ་འདི་ཅིང་ག་རེ་སྐོར་ལ་རྒྱག་དགོས་ནོ། ད་དེའི་སྐོར་ལ་ག་དེ་ཅིང་རྒྱག་དགོས་ནོ། ཅིང་ཞིང་རྒྱག་དགོས་ཡོད་ནོ། ཨ་ནི་ཤིང་རྒྱག་དགོས་ནོ། ག་རེ་རྒྱག་དགོས་ནོ་བསམ་བྱས་ནས། དེ་གི་དཀའ་ངལ་རྣམས་དེ་རང་བཞིན་སླེབས་ཡོང་གི་རེད་བ། དེ་རྒན་གཞོན་ཚང་མ་ལ་ཡོང་བསྡད་ཡོད་རེད། དེ་ཡོང་དུས་ཙང་ད་དེ་མ་ཡོང་ཡག་ཆེད་དུ་ལ་ག་དེ་ག་རེ་བྱེད་དགོས་རེད། འདི་ལ་ག་དེ་གཙང་མ་བཟོ་དགོས་རེད་བ། རྗེས་འཇུག་ཁྱོད་རང་གི་རྗེས་འཇུག་དེ་ཨ་ནི་ང་ན་མ་འ་ར་ལ། ཨ་ནི་རྗེས་འཇུག་མེད་འགྱོ། འོ་འདི་ཆགས་སོང་ང་། དེ་ག་ཚོད་རྗེས་འཇུག་གཅིག་གཉིས། གསུམ། ཨ་ནི་བཞི། ཨ་ནི་ལྔ། ཨ་ནི་དྲུག་ཨ་ནི་འདི་སྐོར་ལ་ག་དེ་མཐའ་མེད་བསྡོམས་པས་བདུན། བསྡོམས་པས་ག་ཚོད་འདུག་བདུན། འོ་ཡ། ད་རྗེས་འཇུག་འདི་ག་བདུན་པོ་དེ་སླེབས་སོང་ན་ཁྱོད་རང་ཡི་གེ་འབྲི་ཟེར་མཚམས་ལ་ཨ་ནི་ག་རེ་རྒྱག་དགོས་རེད་ཟེར་ན། ཤིང་ཤིང་ཤེ་འོ། ཞིང་ཞིང་ཞེའོ་ཞེ་ན་ཐོབ་ཟེར་དུས་ཙང་ཞིང་ཞིང་ཞེའོ་ཞེ་ན་ཟེར་ཏེ་ཞིག་བར་དུ་བྲི་དགོས་རེད། ག་རེ་ཞིང་ཞེས་ཞེའོ་ཞེ་ན་ཞེས་དེ་བེད་སྤྱོད་བཏང་ཤོག་ཅེས། ད་ད་ང་ཚོ་རྩ་བའི་ནང་ནས་ཤེས་དགོས་ཡ་གནད་འགག་ཅིག་དེ་རེད་ད་རེད་བ། ད་དེ་ནས་རྗེས་འཇུག་ཨ་ནི་ག་རེ་ཟེར་ན་ན་ག་ཨ་ནི་རྗེས་འཇུག་ད། རྗེས་འཇུག་བ། ཨ་ནི་ག་རེ་ཟེར་ན་ད་དྲག་འདི་ག་བཞིའི་རྗེས་ལ་ག་དེ་ཨ་ནི་བེད་སྤྱོད་ག་རེ་བཏང་དགོས་རེད། ཅིང་ཅེས་ཅེའོ་ཅེ་ན་ཅིག་དེ་གའི་ལྔ་དེ་བེད་སྤྱོད་བཏང་ཤོག་ཟེར་བ། འདི་ང་ཚོ་བློ་ལ་ངེས་པ་བྱེད་ཤོག་ཨ། ད་དེ་ནས། རྗེས་འཇུག་དེ་ས། གཅིག་དོ་གཅིག་གཅིག་དོ། རྗེས་འཇུག་གི་ས་རྗེས་ལ་ག་དེ། དམིགས་བསལ་བྱས་བྱས་ག་རེ་བྲིས་ཡོད་རེད། དམིགས་བསལ་ཟེར་དུས་ཙང་ཁོ་རང་གི་དེ་ཕྲད་འགྲོ་སྟངས་དང་དེ་ལ་མ་ལྟོས་བྱས་ཟེར་གི་རེད་བ། ད་ང་ཚོ་རྟགས་འཇུག་ནང་ལོགས་ནས་བྱས་ན་ན་ཁོ་གི་ཤེས་མཚུངས་དང་རྟགས་མཚུངས་དང་དེ་འདྲ་སྐད་བཤད་ཡོང་གི་རེད་བ། དེ་ལ་མེད་ཙང་ད་ལྟ་དེ་བཤད་དགོས་རྒྱུ་མཚན་ཟེར་གི་མི་འདུག་བ། འོ་དེ་རེད། ལ་མ་ལྟོས་པ་ལ་ག་དེ་དམིགས་བསལ་བྱས་བྱས་ཨ་ནི་དེའི་སྐབས་ལ་ག་དེ་ག་རེ་བྲིས་དགོས་རེད། ཞ་འགྲེང་བུ་ཞེ་ས་ཞེས་བྲིས་ན་འགྲིག་གི་རེད། ཞ་འགྲེང་བུ་ཞེ་ས་ཞེས་རེད་བ། དེ་བྲིས་དགོས་རེད། ཞ་འགྲེང་བུ་ཞེ་ས་ཞེས་མ་གཏོགས་པའི་ཤིག་དང་ཤིང་དང་ཤེའོ་དེ་ཚོ་ཁ་ཁ་རེད་བ། གཞན་མི་ལྟ་ཅིག་གིས་རྗེས་འཇུག་གསལ་བྱེད་ལ་ག་རེ་ཤིང་ཤིག་ཤེའོ་ཤེ་ན་དེ་ག་དེ་ཐོབ་དགོས་རེད། ད་དེ་ན་ཕྲད་ལྔ་ཡོད་པའི་ནང་ནས་ཞ་འགྲེང་བུ་ཞེ་ས་ཞེས་ཟེར་མཁན་ཞིག་སླེབས་མ་སོང་ཨ། ཞ་འགྲེང་བུ་ཞེ་ས་ཞེས་ཟེར་མཁན་དེ་ཚབ་ལ་ག་དེ་དམིགས་བསལ་བྱས་ནས་ཞ་འགྲེང་བུ་ཞེ་ས་ཞེས་བྲིས་ཀྱི་རེད་ཟེར་བ། དེ་མ་གཏོགས་གཅིག་གིས་རྗེས་འཇུག་གསལ་བྱེད་ལ་ག་དེ་ཤིང་ཤིག་ཤེའོ་ཤེ་ན་དེ་ག་དེ་བྲིས་ཤོག་ཟེར་དེ་རེད། ད་ང་ཚོ་དེ་ དཔེ་བརྗོད་དང་དེ་ཚོ་འོག་ལ་མ་ག་དེ་སླེབས་ཡོང་གི་རེད། དཀའ་ལས་ཁག་པོ་ཟེར་མཁན་མ་རེད། འདི་གས་དེ་ང་ཚོ་བློ་ལ་ངེས་པ་བྱས་ཏེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་སློབ་ཕྲུག་ཚོ་གིས་དེ་སྤྱིར་བཏང་གི་ཕྲུ་གུ་ཚང་མ་ལོག་ལ་སྐྱོ་ཡ་ཡོད་རེད་བ། ཨ་ནི་ལེགས་བཤད་ལྗོན་དབང་དེ་ཚོ་ཚང་མ་ལོག་ལ་སྐྱོ་ཡ་ཡོད་རེད་དེ། དེའི་སྐབས་ལ་ག་རེ་འདི་འདྲ་རེད་ཟེར་གི་འདུག་ཨ། དེ་འདྲ་རེད་ཟེར་གི་འདུག་ཨ་བསམ་པ་ཅིག་བློ་ལ་ངེས་པ་བྱེད་རོགས་བྱེད་ཅེས་བྱས་དེ་ཞུ་ཡ་ཡིན་ད། ད་དེ་མ། ཅིག་ཁ་གསལ་རེ་ལྟ་ན་འདི་འགྲེལ་བཤད་རྒྱག་དེ་རེད་བ། ཨ་ནི་རྗེས་འཇུག་འདི་གས་རེད་བ། རྗེས་འཇུག་ང་ན་མ་ར་ལ། རྗེས་མཐའ་མེད། འདི་གས་ཅིག་ལས་ཀ་དེ་ཞིང་ཞིང་ཞེས་འོ་ཞེ་ན་ཞེས་སུ་ཕྲད་འདི་གས་དེ་བེད་སྤྱོད་བཏང་ཤོག་ཞེས་བྱས། གོ་བདེ་བ་གཙང་མ་ཅིག་ཆགས་སོང་ཨ། ཁ་གསལ་ཅིག་འགྲོ་སོང་ཨ། ཨ་ནི་ག་ད་བ་ས། རྗེས་འཇུག་བཞི། དེའི་རྗེས་ལ་ཡང་འཇུག་ད་དྲག་དེ་གས་རྗེས་ལ་ཀ་དེ་ཨ་ནི་ཅིང་ཅེས་ཅེའོ་ཅེ་ན་ཅེས། ཨ་ནི་དེ་གས་ཚིག་དེ་བེད་སྤྱོད་བཏང་ཤོག་ཕྲད་དེ་གས་བེད་སྤྱོད་བཏང་ཤོག་སའི་རྗེས་ལ་ཀ་དེ་དམིགས་བསལ་གྱི་ཞ་འགྲེང་བུ་ཞེ་ས་ཞེས་སུ་བྲིས། རེད་བ། དེ་དམིགས་བསལ་རེད། ཁོ་ལྟ་ཚུང་དང་དེ་གས་བརྗོད་དེ་སྐད་ཆ་གས་བཤད་ཡོད་མ་དམིགས་བསལ་ཅིག་བྲིས་པ་རེད། ད་དེ་ན་ལ་ཀ་དེ་གཞན་པ་དེ་ཤིང་ཤིག་ཤེའོ་ཤེ་ན་དེ་གས་དེ་ཐོབ་ཀྱི་རེད་ཟེར་བྱས་ང་ཚོ་དེ་པ་ཁ་གསལ་རམ་ཅིག་བཏང་པའི་སྐད་ཆ་རེད། ཨ་ནི་སློབ་ཕྲུག་ཚོ་གིས་འོག་ལ་མ་ག་དེ་ང་ཚོ་དེ་གི་ཕྲད་དེ་གི་དེ་དཔེ་བརྗོད་འགྲོ་གི་ན་རེད་བ། དཔེ་བརྗོད་བྱུང་ན་དེ་ནི་མ་ག་དེ་ཏོག་ཙམ་ཕྲད་དེ་ངའི་ལྕེ་ལ་ནའི་ལྕེ་ལ་ཏོག་ཙམ་རེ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 ་བྲིས་དགོས་པ་རེད་འདུག་དེ་ད་ལྟ་ང་ཚོ་དུས་ཚོད་ཁོ་རང་འདང་མི་འདུག་ཨ་ནི་བྱས་ཙང་ང་ཚོ་སློབ་དེབ་ནང་ལ་གང་ཡོད་པ་དེ་ནི་མ་ག་དེ་ཁ་ཤས་ཁ་ཤས་བྲིས་ནས་བཞག་བཞག་ཡིན་ད་རེད་བ། དེ་ང་ཚོ་གསལ་པོ་ཅན་ཆགས་སོང་ཨ། ད་དེ་ནས་ང་ཚོ་དེ་མ་ཁོ་དེ་བྲིས་རྗེས། ད་སྦྱོར་བ་ར་མ་ཁོ་བཟོས་རྗེས་ར་བ། སྦྱོར་ཚུལ་ར་མ་བཟོས་རྗེས་དཔེ་བརྗོད་ར་མ་བརྒྱབ་ནས་ད་ང་ཚོ་ག་འདྲས་བྱས་ནས་འགྲོ་གི་འདུག་ཟེར་རྗེས་ཨ་ནི་དེ་ནང་མ་ཅིག་སླེབས་ཡོང་གི་རེད། ད་དེ་ལ་དོན་གྱི་སྦྱོར་ཚུལ་དེ་ལ་ག་དེ་ང་ཚོ་སྡེ་ཚན་ཁོ་ཁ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 ་བྱས་ནས་ཕར་བཟོས་བཞག་ཡིན་ད་ར་བ། སློབ་དེབ་ནང་ལ་ཡོད་པ་ནང་བཞིན་གྱི་དེའི་ནང་ག་རེ་ཟེར་ན་དང་པོ། ཞ་གི་གུ་ཞི་ང་ཞིང་། ཨ་ནི་ཅ་གི་གུ་ཅི་ང་ཅིང་། ཨ་ནི་ཤ་གི་གུ་ཤི་ང་ཤིང་། འདི་གས་གསུམ་རེད་ཤག་རེད་བ། ཅིང་ཤིང་གསུམ་འདི་གས་དེ། ད་འདི་གས་དེ་ག་པར་འགྲོ་གི་རེད་ལབ་ན། ཨ་ནི་དོན་དག་ར་མ་དེ་འདི་གས་གསུམ་རེད། ཕྲད་དེ་འདི་གས་གསུམ་བྱས། ད་འདི་གས་དེ་ག་པར་འགྲོ་གི་ཡོད་ན། ཕྱོགས་གཅིག་ཏུ་བསྡུས་པ་ཟེར་བ། དེ་འདྲ་ཅིག་གི་དོན་དག་ཅིག་འགྲོ་བཞག་འདུག་ད་ཅ་གི་གུ་ཅི་ང་ཅིང་། རེད་བ། ཞ་གི་གུ་ཞི་ང་ཞིང་། ཤ་གི་གུ་ཤི་ང་ཤིང་། དེ་གས་དེ་ཁོ་དོན་དག་ཅིག་ག་པར་འགྲོ་འདུག་ལབ་ན་རེད་བ། དང་པོ་གཅིག་ཁོ་ཕྱོགས་གཅིག་ཏུ་བསྡུས་པ་ལས་དོན་དག་ཅིག་འགྲོ་འདུག་ཟེར་བྱས། ད་ཕྱོགས་གཅིག་ཏུ་བསྡུས། དེ་ལས་ཀ་དེ་རེད་བ། དེ་དཔེ་བརྗོད་དེ་ལས་ཀ་དེ་དཔེ་བརྗོད་ར་མ་བྲིས་ནོ་ན། ང་ཚོ་ག་འདྲས་བྲིས་འདུག་དེ་ད་ག་ནས་མ་དཔེ་བརྗོད་བྲིས་ཡིན་ད། དཔེ་བརྗོད། ག་རེ་ཆགས་སོང་། དོ་ད་འགྲེང་བུ་དེ། དེ་བཞིན། ཨ་ནི་ཀྱིས། དེ་བཞིན་ཀྱིས་ཟེར་མཁན་གཅིག་བྱས། ཡང་ཞིང་གཡོ། ཡ་ང་ཡང་། ཞ་གི་གུ་ཞི་ང་ཞིང་། ག་འོ་ཡ་ན་རོ་གཡོ། ཡང་ཞིང་གཡོ། ག་རེ་སོང་། དོ་ར་ཏ་བཏགས་རྟ་ག་རྟག་ཨ་ནི་རྟག་ཅིང་། དོ་པ་ཡ་བཏགས་པྱ་ད་བཅས། རྟག་ཅིང་བཅས། ཡང་ཞིང་གཡོ། ཨ་ནི་ལག་པ་འཇམ་ཞིང་མཉེན། དེ་ཚིག་དཔེ་བརྗོད་ཡག་པོ་འདུག་ཨ། ལག་པ་འཇམ་ཞིང་མཉེན། དེ་དཔེ་བརྗོད་ཡག་པོ་འདུག་ད་ང་ཚོ་འདི་ཞིང་མང་པོ་ཆགས་ས་དེ་ག་རེ་ཅིག་བྲིས་འདུག་ལབ་ན་ཅིང་ཅིག་སླེབས་སོང་ཨ། ཨོ་ཡ། ཆུ་མ་ཞིག་འགུག་ད་གཅིག་པ་རེད་ཤག་ད་ང་ཚོ་ག་རེ་སླེབས་འདུག་ས་གཅིག་སླེབས་འདུག་ཨ། དེ་གཅིག་རྒྱག་ཤིང་གཅིག་སླེབས་འདུག་གཞན་པ་ཚོ་ད་གཅིག་པ་གཅིག་པ་རེད་ཤག་ད་དེ་གས་དེ་རེད་དེ། དཔེ་བརྗོད་དེ་འདྲ་མ་བྲིས་ན་དེ་ཁ་ཤས་ཤིག་དེ་ནང་ལ་འདྲ་པོ་འདྲ་པོ་རེད་ཤག་ཞིང་ལ་མང་པོ་འདུག་ཨ། ཞིང་ལ་ལྔ་དྲུག་ཅིག་འདུག་ཅིང་ལ་གཅིག་འདུག་ཤིང་ལ་གཅིག་འདུག་རེད་བ། ད་དེ་གས་དེ་ཚང་མ་བྲིས་མ་བ་བྱས། འདི་དང་པོ་དེ་ཞ་གི་གུ་ཞི་ང་ཞིང་དང་ཅ་གི་གུ་ཅི་ང་ཅིང་ཤ་གི་གུ་ཤི་ང་ཤིང་དེ་གས་དེ་ག་རེ་ཟེར་ན་ན་བ། ཨ་ནི་འཇུག་ས་དེ་ཕྱོགས་གཅིག་ཏུ་བསྡུས་པ། ཨ་ནི་ཁོ་ཁྱད་ཆོས་ར་མ་ཡིན་ནའང་འདྲ། ཡོན་ཏན་ར་མ་ཡིན་ནའང་འདྲ་རེད་བ། འདི་འདྲ་དེ་ཁོ་གདན་ས་གི་གཞི་གཅིག་ནང་ལ་ག་དེ་ཕྱོགས་གཅིག་ལ་ཚུར་བསྡུས་པས། དེ་འདྲ་ཅིག་གི་དཔེ་བརྗོད་ཟེར་གི་རེད་ཟེར་བ། དེ་འདྲ་ཅིག་བསྡུས་པ་ལ་ག་དེ་ཁོ་འཇུག་ཐུབ་ཀྱི་རེད། དེའི་དཔེ་བརྗོད་དེ་ག་རེ་བྲིས་སོང་ལབ་ན་དཔེ་བརྗོད་གཅིག་དེ་དཔེ་བརྗོད་ཁ་ཁ་ཁ་དང་དཔེ་བརྗོད་གཅིག་ག་རེ་བྲིས་སོང་། བདེ་ཞིང་སྐྱིད། བདེ་ཞིང་སྐྱིད་ལབ་དུས་ཙམ་ན་ཕྱོགས་གཅིག་ཏུ་བསྡུས་དེ་ག་རེ་ཟེར་ན་ཨ་ནི་དེའི་ནང་ལ་ག་རེ། བདེ་བ་ལབ་མཁན་དེ་དང་སྐྱིད་པོ་ཟེར་མཁན་ལབ་མཁན་དེ་ཡིན་པ་རེད་བ། དེ་གཉིས་ཕྱོགས་གཅིག་ག་པར་བསྡུ་དགོས་རེད། གཞི། ཨ་ནི་མི་གཅིག་རེད་བ། ཡང་ན་མི་གཞི། ཨ་ནི་ཕུང་པོ་གཅིག་གཟུགས་པོ་གཅིག་དེ་འདྲ་གཅིག་སྒང་ལ་ག་དེ་ཚུར་བསྡུ་ཐུབ་ཀྱི་འདུག་ཨ་ནི་བདེ་བ་འདུག་སྐྱིད་པོ་འདུག་བདེ་བ་དང་སྐྱིད་པོ་གཉིས་ཀ་ལོ་ཨ་ནི་གཞི་གཅིག་ལ་ཡོད་པ་ཚུར་བསྡུ་ཐུབ་ཀྱི་འདུག་བྱས་ཙང་དེ་ལ་ག་དེ་བདེ་ཞིང་སྐྱིད་པ། ད་དེའི་གི་ལ་ག་དེ་ཕྲད་ཀྱི་སྦྱོར་ཚུལ་ག་འདྲ་འགྲོ་སོང་ལབ་ན་ང་ཚོ་འ་དང་དེ་ལ་ག་དེ་འ་དང་མཐའ་མེད་ཟེར་དེ་མཐའ་མེད་སྦྱོར་ཚུལ་དེ་རེད་འདུག་དེ་མཐའ་མེད་དེ་རྗེས་འཇུག་མི་འདུག་དེ་འདི་མཐའ་མེད་སྦྱོར་ཚུལ་དེ་རེད་འདུག་དེ་འ་དང་མཐའ་མེད། འདི་ག་རྗེས་ལ་ག་བྲིས་རེད། ཞིང་བྲིས་རོགས། བྱས་ཙང་བདེ་ཞིང་སྐྱིད་ལ་སོང་བ། རྗེས་འཇུག་མི་འགྱུར་མཐའ་མེད་རྗེས་ལ་བདེ་ཞིང་སྐྱིད། འདི་ག་རེ་ཟེར་ན་དོན་དག་ར་མོ་དེ་ཕྱོགས་གཅིག་ལ་བསྡུས་པ་རེད། ག་རེ་བདེ་བ་དང་སྐྱིད་པ་གཉིས་དེ་མི་གང་ཟག་གཅིག་གི་སྒང་ལ་བསྡུས་པ་ཡིན་ན་རེད། ཡང་ར་ནི་གཟུགས་ཕུང་པོ་གཅིག་གི་སྒང་ལ་བསྡུས་པ་ཡིན་ན་རེད། དེ་འདྲ་གཅིག་སྙིང་གཅིག་གི་སྒང་ལ་ག་དེ་སྙིང་ག་ལ་ཡོད་པ་བདེ་བ་ཡོད་པ་སྐྱིད་པོ་ཡོད་པ་ཟེར་གཅིག་ཚུར་བསྡུས་བཞག་སོང་ཨ། ད་དེ་བསྡུ་དོན་སུས་བསྡུས་པ་རེད། ཚིག་ཕྲད་ཞིང་སོགས་ཀྱི་ནང་ལ་གི་ཞ་ཞུ་ཞི་ང་ཞིང་ཁོས་བསྡུས་པ་རེད། ད་དེའི་གི་ལ་ག་ནས་ཨ་ནི་པའི་ཞིང་ཞེས་བྱ་བ་མང་པོ་ཡོད་ན་ནི་རེད་བ། འདི་ན་ག་རེ་ཡོད་རེད། ཞིང་ཅིང་ཤིང་དེ་གས་གསུམ་ཡོད་པའི་ནང་ལོགས་ནས་ཞིང་ག་རེ་བྱས་ནས་ཐོབ་པ་རེད་ལབ་ན་ཁོ་རྗེས་འཇུག་མེད་འགྱོ་རེད་ཤག་དེ། རྗེས་འཇུག་མི་འདུག་བ་དེ་ལ། རྗེས་འཇུག་མེད་དུས་ད་ག་བྲིས་འདུག་ཞིང་བྲིས་འདུག་ག་རེ། འ་དང་ར་ལ་མཐའ་མེད་ལབ་འདུག་ང་ན་མ། འ་དང་ར་ལ་མཐའ་མེད་ཁོ་མཐའ་མེད་རེད་ཤག་དེའི་འོག་ལ་ག་རེ་ཞིང་ཞེས་བྱ་བ་བྲིས་འདུག་ཞིང་བྲིས་པ་རེད་ཟེར་བྱས་ཕྲད་འདུག་དོན་དེ་བྱས། ད་ཁྱོད་ལ་ང་ཚོ་བེད་སྤྱོད་གཏོང་དུས། རྗེས་འཇུག་མེད་འགྱོ་གི་ས་ཆ་ཅིག་ལ་ག་རེ་ཨ་ནི་ཞིང་ཅིང་ཤིང་གསུམ་པོ་གང་རུང་ཞིག་བྲིས་དགོས་བྱུང་ན་ཨོ་ད་ག་རེ་བྲིས་དགོས་ནོ་བསམ་དུས་ཨོ་དེ་ཞ་ཞུ་ཞི་ང་ཞིང་བྲིས་དགོས་ཀྱི་ཡོད་ད། ག་རེ་བྱས་ན་ཁོ་མཐའ་མེད་རེད། འདི་ཉིད་ན་ད་འགྲིག་ཡོད་རེད། དཔེ་བརྗོད་དེ་ཁོ་དཔེ་བརྗོད་ཅིག་རེད་བ། ད་ད་ག་ནང་བཞིན་ཡང་ཞིང་གཡོ། འདིའི་ནང་ལ་ག་ས་ཡང་ཞིང་གཡོ་ལབ་དུས་ཙམ་ན་ཕྱོགས་གཅིག་ལ་ཚུར་བསྡུས་ཡོང་དུས་གཞི་ག་རེ་སྒང་བསྡུས་པ་རེད། ཡང་བ་དང་གཡོ་བ་གཉིས་ཀ་དེ་དཔེར་ན་རླུང་ར་མོ་ཅིག་ཡང་ན་ཡོན་ཏན་རེད་བ། ཁོ་རླུང་ར་མོ་ཅིག་ཁྱད་ཆོས་རེད་བ། ཡང་བ་དང་གཡོ་བ་གཉིས་ཁོ་ཡོན་ཏན་རེད། ཁྱད་ཆོས་རེད་བ། དེ་ག་རེ་གཞི་རླུང་གཅིག་སྒང་ལ་ཚུར་བསྡུས་བཞག་སོང་། རླུང་ལྟ་བུ་གཅིག་སྒང་ལ་ཚུར་བསྡུས་སོང་། རླུང་དེ་ཡང་བ་རེད། གཡོ་བ་རེད། ཡང་བ་དང་གཡོ་བ་གཉིས་ཀ་རླུང་ལ་ལྡན་པ་རེད། ཡོད་པ་རེད། ཚུར་བསྡུས་བཞག་སོང་ཨ། ད་དེའི་ནང་ལ་ག་དེ་ཁོ་དཔེ་བརྗོད་དེ་བྱས། ཚུར་བསྡུས་སོང་དེ་དེ་བྱས། དོན་དེ་དེ་བྱས། ད་ཕྲད་ཀྱི་སྦྱོར་ཚུལ་ར་མོ་ག་རེ་བྱས་འདུག་ཟེར་ན། དེའི་རྗེས་ལ་ཡང་ང་ཡང་ཞ་ཞུ་ཞི་ང་ཞིང་། རྗེས་འཇུག་ག་རེ་འདུག་རྗེས་འཇུག་ང་རེད་ཤག་དེ། རྗེས་འཇུག་ངའི་རྗེས་ལ་ག་རེ་བྲིས་དགོས་རེད། ད་ཞ་ཞུ་ཞི་ང་ཞིང་རེད། ག་རེ་བྱས་ནས། ང་ན་མ། འ་དང་ར་ལ་མཐའ་མེད་ཀྱི་མཐའ་ལ་ག་དེ་ག་བྲིས་འདུག་ཞིང་བྲིས་དགོས་འདུག་ཅིང་བྲིས་རྒྱུ་མི་འདུག་ཤིང་བྲིས་རྒྱུ་མི་འདུག་རེད་བ། ཨ་ནི་ག་བྲིས་འདུག་ཞིང་བྲིས་དགོས་འདུག་བྱས་ཙང་དེ་ཏག་ཏག་ཁོ་ར་འགྲོ་སོང་ཨ། འདི་ཚོ་ང་ཚོ་ངེས་པ་བྱས་ཏེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཟེར་ཡོད། ད་རྟག་ཅིང་བཅས། རྟག་ཅིང་བཅས་ལབ་དེ་ཁོ་དོན་ར་མོ་ཅིག་ཕྱོགས་གཅིག་ཏུ་བསྡུས་པ་རེད་བ། ཕྱོགས་གཅིག་ཏུ་བསྡུས་དུས་ག་ཅི། དོན་གཅིག་གི་སྒང་ལ་དོན་དག་གཅིག་གི་སྒང་ལ་རྟག་བཅས་བྱས་པ་རེད། བཅས་པ་བྱས་པ་རེད། རྟག་བཅས་བྱས་པ་དང་བཅས་པ་གཉིས་ཀ་དོན་དག་གཅིག་གི་སྒང་ལ་ཡོད་རེད་བ། དོན་དག་གཅིག་གི་སྒང་ཚུར་བསྡུས་ཆོག་གི་རེད་བ། རེད་བ། ཨ་ནི་མི་རྟག་པ་ར་མོ་གཅིག་གི་སྒང་ལ་མི་རྟག་པ་ཡིན་ན་མིན་ལ་ག་དེ་རྟག་བཅས་བྱས་ཨ་ནི་བཅས་པ་བྱས་ས་ཁོ་ཚུར་བསྡུས་ཆོག་གི་འདུག་བ། གཞི་གཅིག་གི་སྒང་ཚུར་བསྡུ་གི་འདུག་བ། བསྡུ་གི་ཡོད་ཙང་དེ་བསྡུས་པའི་དཔེ་བརྗོད་རེད། དེ་རེད་བ། ད་དེ་ནང་ལ་ག་དེ་ག་རེ་བྱས་སོང་། ཅ་གི་གུ་ཅི་ང་ཅིང་། རེད་བ། ཅ་གི་གུ་ཅི་ང་ཅིང་། རྟག་ཅིང་བཅས། ད་དེ་ཅ་གི་གུ་ཅི་ང་ཅིང་དེ་རྟག་ཅིང་བཅས་གཞི་དེ་ཚུར་དོན་དག་གཅིག་སྒང་ལ་ཚུར་རྟག་པ་དང་བཅས་པ་གཉིས་ཀ་ལོ་དེ་དེའི་སྒང་ལ་ཚུར་བསྡུ་ཐུབ་ཀྱི་འདུག་དོན་དག་གཅིག་སྒང་ལ་བསྡུ་ཐུབ་ཀྱི་འདུག་ད་ཕྲད་ཀྱི་སྦྱོར་ཚུལ་ག་རེ། དེའི་ནང་ལ་ད་རེས་ཅ་གི་གུ་ཅི་ང་ཅིང་འགྲོ་སོང་། ད་ཅ་གི་གུ་ཅི་ང་ཅིང་ཞ་ཞུ་ཞི་ང་ཞིང་བྲིས་མ་སོང་། རེད་བ། ཅ་གི་གུ་ཅི་ང་ཅིང་ག་རེ་བྱས་ནས་ཐོབ་རེད། རྗེས་འཇུག་ག་རེད་ཤག་དེ་རེད་བ། རྗེས་འཇུག་ག་རྗེས་འཇུག་ག་ཡིན་དུས་ཙང་ལ་ག་རེ། ག་ད་བ་ད་ད་དྲག་ད་ལས་ཀ་ལ་ག་རེ་བྲིས་འདུག་ཅིང་ཅི་ཅེ་འོ་ཅེ་ན་ཏོ། བྱས་ཙང་ཅིང་འགྲོ་སོང་ཨ། རྗེས་འཇུག་ག་ཡིན་ཙང་དེ་བྲིས་སོང་ཨ། རྗེས་འཇུག་ད་ཡིན་ན་ཅིང་བྲིས་རོགས། རྗེས་འཇུག་བ་ཡིན་ན་ཅིང་བྲིས་རོགས། ད་དྲག་ཡིན་ན་ཅིང་བྲིས་རོགས། འོ་འདི་གི་ད་ཕྲད་འགྲོ་སྟངས་ར་མ་སྦྱོར་ཚུལ་ར་མ་དེ་དེ་བྱས། འོ། དེ་གཉིས་ལ་ཞིང་ཐོབ་སོང་། དེ་ལ་ཞིང་ཐོབ་མ་སོང་། ཅིང་ཐོབ་སོང་། ག་རེ་ཁྱད་པར་འགྲོ་བ་རེད། རྗེས་འཇུག་གི་ཁྱད་པར་འགྲོ་སོང་། རྗེས་འཇུག་ག་རེ་འདུག་འོ། དེ་ལ་མཐའ་མེད་དང་ང་རེད་ཤག་དེ་ཚོ་ལ་ཞིང་རེད་ཤག་དེ་རྗེས་འཇུག་ག་རེད་ཤག་ག་ཡིན་དུས་ཙང་ཅིང་གིས་བྲིས་ཀྱི་འདུག་ཅེས་བྱས། ད་དེ་རྩ་བ་དུ་མ་སྐྱོད་ད་ནི་ད་ལྟ་ན། ལ་ཡོང་བ་རེད་བ། ད་ལག་པ་འཇམ་ཞིང་མཉེན། ད་དེ་དོན་ད་ག་ད་འདུག་གདན་ས་གི་གཞི། ལག་པ་ད་ག་རང་ཡག་པོ་ཞིག་དཔེ་ཅིག་དང་བྲིས་འདུག་གདན་ས་གི་གཞི། གཞི་ལག་པ་ལ་ཡག་ག་དེ་ལག་པ་དེ་འཇམ་པོ་དང་ལག་པའི་ཡོན་ཏན་འཇམ་པ་དང་མཉེན་པ་གཉིས་ཀ་ལོ་གཞི་ལག་པ་ཁོ་རང་སྐོར་ལ་ཚུར་བསྡུ་ཡོང་གི་འདུག་ཁོ་རང་གི་ཡོན་ཏན་ལ་ཚུར་བསྡུ་གི་འདུག་ཁོ་རང་གི་ཁྱད་དེ་དེ་ཡོན་ཏན་ཚོ་ལ་དེའི་ནང་ལོགས་ལ་ག་དེ་ག་རེ་ཟེར་ན་ལག་པ་ལ་འཇམ་པ་དང་མཉེན་པ་གཉིས་ཀ་འདུག་ཡོད་ཙང་ཕྱོགས་གཅིག་ལ་ཚུར་བསྡུས་པ་རེད། དོན་དག་ར་མ་དེ་བྱས། ད་དེ་ཕྲད་ཀྱི་སྦྱོར་ཚུལ་དེ་ག་རེ་ཟེར་ན། འཇམ་ཞིང་། འཇམ་མ་འཇམ། ཞ་གི་གུ་ཞི་ང་ཞིང་། ད་དེ་ནང་ལ་བཤད་འདུག་ཟེར་ན་རྗེས་འཇུག་ག་རེ་འདུག་དེ་རྗེས་འཇུག་དེ་མ་རེད་དོ། རྗེས་འཇུག་མ་བཅས་ལ་ག་རེ་བྲིས་དགོས་རེད་གོ། ཅ་གི་གུ་ཅི་ང་ཅིང་མ་རེད་པས། མ་རེད་བ། ཞ་གི་གུ་ཞི་ང་ཞིང་རེད་བ། ང་ན་མ་དེ་ལས་སོང་ཨ། འ་དང་ར་ལ་མཐའ་མེད་མཐར། ཨ་ནི་ཞིང་ཞེས་བྱའོ་ཞེ་ན་ཐོ། ཞ་གི་གུ་ཞི་ང་ཞིང་ཐོབ་སོང་ཨ། ཕྲད་ཀྱི་སྦྱོར་ཚུལ་དེ་འདྲ་རེད། ད་ནི་མ་གཅིག་པ་གཅིག་པ་རེད། གཅིག་པ་གཅིག་པ་རེད། ད། ཆུ་དམར་ཞིང་གུག་པ་ཟེར་དུས་དེ་ནི་དོན་དག་རེད་མོ་ག་རེ། ཆུ་དམར་བ་དང་ཆུ་དུག་གི་ཆུ་ཟེར་ན་ཁའི་ཆུ་དུག་རེད་བ། ཆུ་དུག་རེད་བ། ཆུ་དུག་དེ་ད་ང་ཚོ་སྙན་ངག་ནང་དུ་ཚོ་བཤད་ཡོང་བ་རེད་བ། ག་རེ་ཟེར་ན་ནེ་ཙོ་གི་ཆུ་དུག་སོ་སོ་སྐོར་བཤད་ཡོང་བ་རེད་བ། བྱས་ཙང་ནེ་ཙོ་ལབ་མཁན་དེ་ཆུ་དུག་ག་འདྲ་ཡོད་རེད། ཁ་དོག་དེ་ག་རེ་ཟེར་ན་དམར་པོ་རེད། དམར་མོ་རེད་ཟེར་བ། དབྱིབས་དེ་ག་རེ་ཟེར་ན་གུག་གུག་རེད། དེ་རྩེ་སོ་སོ་གུག་གུག་རེད། ད་གཞི་ག་རེ་བྱས་རེད། ནེ་ཙོ་གི་ཆུ་དུག་ལྟ་བུ་དེ་རེད་བ། ནེ་ཙོ་ཆུ་དུག་ལྟ་བུ་གི་ཡོན་ཏན་ཨ་མ་ཁྱད་ཆོས་དེ་ཁ་དོག་དམར་པོ་དང་དབྱིབས་གུག་པ་གཉིས་པོ་དེ་ཕྱི་ཕྱིར་ཚུར་བསྡུ་ཡོང་གི་འདུག་བ། ཆུ་དུག་ཁོང་ཚུར་བསྡུ་ཡོང་གི་འདུག་བ། བྱས་ཙང་དེ་ལ་ག་རེ་ཟེར་གི་རེད། དོན་དག་ར་མ་དེ་ཕྱོགས་གཅིག་ཏུ་བསྡུས་པ་ཟེར་གི་རེད་བྱས། ད་དེ་ག་ལ་ག་དེ་ཕྲད་ཀྱི་འགྲོ་དོན་ག་རེ། ཞ་གི་གུ་ཞི་ང་ཞིང་རེད་ཤག་ད་ཞ་གི་གུ་ཞི་ང་ཞིང་ག་རེ་བྱས་བྲིས་པ་རེད། ཅ་གི་གུ་ཅི་ང་ཅིང་བྲིས་མ་སོང་། ཤ་གི་གུ་ཤི་ང་ཤིང་བྲིས་མ་སོང་། ཅ་གི་གུ་ཅི་ང་ཅིང་བྲིས་སོང་ལབ་ན་དེ་ག་རེ་བྱས་བྲིས་པ་རེད་ལབ། ད་རྗེས་འཇུག་དེ་ག་རེ་འདི་ལ་ར་རེད་ཤག་ད་རྗེས་འཇུག་ར་རེད་ཤག་ར་ལ་ག་བྲིས་ཀྱི་འདུག་ད་དེ་ང་ན་མ་འ་དང་ར་ལ་མཐའ་མེད་ད་ཚོ་ར་དང་ལ་དང་ལེ་ཅི་རེ་ཅི་ལ་ག་དེ་ག་སང་ཞ་གི་གུ་ཞི་ང་ཞིང་བྲིས་ཀྱི་འདུག་བྱས་ཙང་དེ་རྒྱུ་མཚན་དེ་ནི་ཞིང་ཞེས་བྱའོ་ཞེ་ན་དེ་ཐོབ་པ་རེད་ཅེས་བྱས་ར། ད་ད་ག་ནང་བཞིན་གྱི་དཔེ་བརྗོད་ཅིག་བྱས། འོ་འདི་དཔེ་བརྗོད་དེ་མ་བརྒྱབ་ན་དཔེ་བརྗོད་དེ་ག་འདྲ་ཡིན་ནོ་བསམ་སྤུ་གུ་འཁྲུག་འགྲོ་གི་འདུག་ད་དཔེ་བརྗོད་ཚང་མ་གཅིག་ཡིན་པ་བསམ་བྱས། འོ་ད་དཔེ་བརྗོད་དྲུག་པ་དེ་སླེབས་སོང་ཨ། དཔེ་བརྗོད་དྲུག་པ་དེ་འཇིགས་ཤིང་སྐྲག་འཇིགས་ཤིང་སྐྲག་ད་དེ་ཡང་ཕར་ཕྱོགས་ལ་ཕར་མ་རེད། ཚུར་ཕྱོགས་ཚུར་བཞག་རེད་བ། ཞེས་སོ་སོ་གས་ནི་མི་གཅིག་ལ་ག་དེ་འཇིགས་པ་དང་སྐྲག་པ་གཉིས་ཀ་ལོ་ཕྱོགས་གཅིག་ལ་བྱུང་ཡོང་དུས་ཙང་ན། མི་གཅིག་ལ་བྱུང་ཡོང་དུས་གང་ཟག་གཅིག་ལ་བྱུང་ཡོང་དུས་ཙང་ཕྱོགས་གཅིག་ལ་ཚུར་བསྡུ་ཡོང་གི་འདུག་འཇིགས་པ་དང་སྐྲག་པ་གཉིས་ཀ་ཚུར་བསྡུ་ཡོང་གི་འདུག་ད་སྡུག་བསྔལ་སུས་བསྡུས་རེད། དེ། ཕྲད་དེ་ཤ་གི་གུ་ཤི་ང་ཤིང་རེད། ཡ་ད་བྱས་ན། ཁོ་ཚུར་བསྡུ་སྟངས་བཤད་སོང་ཨ། འཇིགས་པ་དང་སྐྲག་པ་དེ་མི་གཅིག་གི་རྒྱུད་ལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་མི་གཅིག་གི་ཚུལ་ལ་ཚུར་གཉིས་ཀ་ལ་ཡོད་པ་གཞི་གཅིག་ལ་ཚུར་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཕྱོགས་གཅིག་ལ་ཚུར་བསྡུས་པ་རེད། མི་གཅིག་ཕྱོགས་གཅིག་ལ་བསྡུས་པ་རེད་ཟེར་བ། གང་ཟག་གཅིག་ལ་ཚུར་བསྡུས་པ་རེད། གང་ཟག་གཅིག་འཇིགས་ཆོག་གི་རེད། སྐྲག་ཆོག་གི་རེད། གཉིས་ཀ་ཡོད་གི་རེད་བ། འཇིགས་སྐྲག་ཟེར་དང་རེད་བ། ད་དེ། ཕྲད་ཀྱི་སྦྱོར་ཚུལ་དེ་ལ་ག་དེ། ད་ཞ་གི་གུ་ཞི་ང་ཞིང་བྲིས་མ་སོང་། ཅ་གི་གུ་ཅི་ང་ཅིང་བྲིས་མ་སོང་། དེ་ལ་ཤ་གི་གུ་ཤི་ང་ཤིང་བྲིས་སོང་། ད་དེ་ག་རེ་བྱས་བྲིས་པ་རེད་ལབ་ན། ད་རྗེས་འཇུག་ལྟ་དགོས་རེད་བ། རྗེས་འཇུག་ག་རེ་འདུག་ས་རེད་ཤག་དེ་ས། རྗེས་འཇུག་ག་རེ་འདུག་རྗེས་འཇུག་དེ་ས་རེད་ཤག་ས། སའི་རྗེས་ལ་ག་འབྲི་དགོས་རེད། སའི་རྗེས་ལ་ག་དེ་ཞེས་ཟེར་འབྲི་གི་འདུག་ན་དམིགས་བསལ་གྱི་རེད་བ། ཤ་འགྲེང་བུ་ཤེ་ཞེ་ས་ཤེས་མ་བརྒྱབ་བྱས་ཞ་འགྲེང་བུ་ཞེ་ས་ཞེས་རྒྱག་དགོས་ན་འགྲིག་གི་རེད་མ་གཏོགས་གཅིག་གིས། དེ་མ་ཡིན་པའི་ལྷག་མ་ཚང་མ་ལ་ག་དེ་རྗེས་འཇུག་སའི་རྗེས་ལ་ཤིང་ཤིག་ཤེའོ་ཤེ་ན་དེ་གས་དེ་འབྲི་དགོས་རེད་ལབ་ར། བྱས་ཙང་དེ་གུ་ལ་ད་ལྟ་ཤ་གི་གུ་ཤི་ང་ཤིང་ཐོབ་སོང་ཨ། དེ་ཕྲད་ཀྱི་ནི་འགྲོ་སྟངས་བྱེད་ར། ཕྲད་ཀྱི་སྦྱོར་ཚུལ་དེ་བྱེད་ར། ག་རེ་བྱས་ནས་རྗེས་འཇུག་ས་རེད། ས་ཡིན་ཙང་ཤ་གི་གུ་ཤི་ང་ཤིང་རེད། ད་མཇུག་ལ་ག་དེ་ཅ་གི་གུ་ཅི་ང་ད་ཅིང་དང་ཞ་གི་གུ་ཞི་ང་ཞིང་མ་འབྲི་ཨ། ད་དོན་དག་ཤེས་མ་བྱེད་ཡ་དེ་རེད་ནི་ང་། ད་དེ་ནས་ང་ཚོ་དཔེ་བརྗོད་དེ་བྲིས་ཚར་སོང་། ད་དཔེ་བརྗོད་གཉིས་པ་དེ་ཡིན་ད། དང་པོ་དེ་ཞ་གི་གུ་ཞི་ང་ཞིང་། ཅ་གི་གུ་ཅི་ང་ཅིང་། ཤ་གི་གུ་ཤི་ང་ཤིང་། ཁོ་འགྲོ་སོང་གི་དོན་དག་ར་མ་དེ་ལ་ག་དེ་གཉིས་བྱུང་སོང་ཨ། དང་པོ་དེ་ཕྱོགས་གཅིག་ཏུ་བསྡུས་པ་ཟེར་མཁན་དེ་འགྲོ་ཚར་སོང་ཨ། ཕྱོགས་གཅིག་ཏུ་བསྡུས་པ་དེ་ལ་ང་ཚོ་ད་དཔེ་བརྗོད་བརྒྱབ་ཚར་ཡིན་པ། དེ་ཅིག་འགྲོ་ཚར་སོང་ཨ། ད་གཉིས་པ་དེ་ང་ཚོ་ཡར་ལབ་ཐག་ཆོད་ཅིག་རེད། ལས་སླ་བ་རེད། དེ་གཉིས་པ་དེ་ལས་སླ་བ་རེད། གཉིས་པ་དེ་ལས་སླ་བོ་བྱས་རེད་བ། ད་དེ་ད། ཞ་གི་གུ་ཞི་ང་ཞིང་། ཅ་གི་གུ་ཅི་ང་ཅིང་། ཤ་གི་གུ་ཤི་ང་ཤིང་། འདི་དོན་དག་ར་མ་དེ་ག་པར་འགྲོ་གི་རེད། མཚམས་སྦྱོར་ལ་འཇུག་པ། མཚམས་སྦྱོར་ལ་འཇུག་གི་རེད། མཚམས་སྦྱོར་ང་ཚོ་ཚོ་ན་ལྷག་བཅས་ག་དུས་འགྲོ་ཚར་བ། མཚམས་སྦྱོར་ལྷག་བཅས་དམ་བཅའ་ལྷག་བཅས་ཟེར་བ་དེ་འགྲོ་ཚར་ཡིན་པ། མཚམས་སྦྱོར་ལ་ཚོ་ན་དོན་དག་ར་མ་གཅིག་སྔ་མ་དང་ཕྱི་མ་གཉིས་ཚུར་མཐུད་རྒྱག་མཁན་གྱི་ཕྲད་དེ་ལ་ག་དེ་མཚམས་སྦྱོར་ཟེར་བ། འོ་དེ་ནང་འགྲོ་ཚར་བ། དེ་ང་ཚོ་ད་ཕྲད་དེ་ཁོ། ཞིང་དང་ཅིང་དང་ཤིང་ཆགས་པ་རེད་མི་འདུག་ཅིག་གི་དཔེ་ཆ་དེ་སྔོན་མ་ང་ཚོ་འགྲོ་ཚར། ད་དེ་འགྲོ་ཚར་བ། ད་ག་རེ་ཟེར་གི་འདུག་དེ་ནང་ལ་ག་རེ་ཆོས་ཅན། མའོ་ཆ་ན་རོ་ཆོས་དང་ཆོས། ད་ག་རེ་ཟེར་ན་ནི་དེ་རེད་བ། ཆོས་ཅན་རེད་བ། དེ་དཔེ་ཆ་དེ་ཡིན་ཟེར་རོ། ཅ་གི་གུ་ཅི་ང་ཅིང་ཆོས་ཅན་ཟེར་བ། གསོལ་བ། དེ་ལ་གདབ་རེད་ཤག་ག་བ་གདབ་པ་གདབ། མ་འོངས་པ་དེ་ཞིག་བྲིས་འདུག་གསོལ་བ་གདབ་ཟེར་མཁན་གཅིག་བྱས། ད་ཡང་བསྐྱར་དཔེ་བརྗོད་ག་རེ་འདུག་ལམ་བཀག་ཅིང་འཕྲོག་བཅོམ་བྱེད། ལམ་བཀག་ཅིང་འཕྲོག་བཅོམ་བྱས་ཟེར་མཁན་ཅིག་སླེབས་སོང་ཨ། ད་དེ་ནས་ག་རེ་སླེབས་སོང་ཟེར་དཔེ་ཆ་ཁ་ཤས་མ་འདྲ་མ་འདྲ་ཟེར་བཞིན། འོ་ཡ། ད་དེ་ནས་དེ་ཅིང་ཞ་གི་གུ་ཞི་ང་ཞིང་། ཅ་གི་གུ་ཅི་ང་ཅིང་། ཤ་གི་གུ་ཤི་ང་ཤིང་། དེ་དོན་དག་གཉིས་པ་ར་མ་དེ་རེད་བ། དོན་དག་གཉིས་པ་དེ་ག་པར་འགྲོ་གི་རེད། མཚམས་སྦྱོར་འགྲོ་གི་རེད། ད་ནང་ང་ཚོ་ཞུས་ཚར་ཡིན་པ། མཚམས་སྦྱོར་འགྲོ་གི་རེད། ད་མཚམས་སྦྱོར་ལ་ང་ཚོ་ལྷག་བཅས་སྐབས་དང་གཅིག་པ་གཅིག་རྐྱང་རེད། ཕྲད་བརྗེ་པོ་རྒྱག་པ་རེད། ལྷག་བཅས་ནང་ལ་ཏེ་ཏེ་ཏེ་གསུམ་དེ་ཚོ་ཚང་ནས་འགྲོ་བ་རེད། དེའི་ནང་ལ་ཨ་ནི་ཞིང་ཅིང་ཤིང་འགྲོ་བ་རེད། ཕྲད་བརྗེ་པོ་རྒྱག་མི་འདུག་དོན་དག་གཅིག་པ་རེད། ཚིག་སྔ་ཕྱི་དོན་དག་སྔ་ཕྱི་བྱ་བ་སྔ་ཕྱི་ལ་སོགས་པ་དེ་ཚོ་མཐུད་རྒྱག་དེ་རེད། ད་དེ་ནང་ང་ཚོ་དུས་ཚོད་མི་འདུག་ལ་དཔེ་བརྗོད་གཅིག་གཅིག་ལས་བྲིས་མེད་ར། དཔེ་བརྗོད་གཅིག་གཅིག་མ་ར་གཅིག་དཔེ་བརྗོད་གཅིག་གཅིག་དེ་དཔེ་བརྗོད་གསུམ་ཆགས་སོང་བ། མཆོད་ཅིང་གསོལ་བ་བཏབ། མཆོད་ཅིང་སུ་ཟེར་ན་གསོལ་བ་བཏབ། ད་དེ་མཚམས་སྦྱོར་དེ་ལྷག་བཅས་ག་རེ་ཟེར། བྱ་བ་སྔ་ཕྱི་གཉིས་མཚམས་སྦྱོར་གི་འདུག་བ། བྱ་བ་དེ་སྔ་མ་དེ་ག་རེ་འདུག་བ། བྱ་བ་སྔ་མ་དེ་ག་རེ་ཟེར་ན་མཆོད་ཟེར་མཁན་ཅིག་བྱ་བ་ཅིག་འདུག་བ། ཨ་ནི་གསོལ་བ་བཏབ་སུ་ཟེར་ན་བྱ་བ་ཅིག་འདུག་བ། ཨ་ནི་བྱ་བ་སྔ་ཕྱི་གཉིས་དེ་ཚུར་མཚམས་སྦྱོར་གི་འདུག་བ། རིམ་པ་བྱས་ནས་མཚམས་སྦྱོར་གི་འདུག་བ། ད་མཚམས་སྦྱོར་གི་འདུག་སུ་རེད། ཕྲད་ཀྱི་ཅ་གི་གུ་ཅི་ང་ཅིང་ཁོ་རེད། རེད་བ། དོན་དག་དེ་རེད། མཚམས་སྦྱོར་ལྷག་བཅས་ཡིན་ནོ་དེ་རེད་བ། བྱ་བ་སྔ་ཕྱི་གཉིས་མཚམས་སྦྱོར་གི་འདུག་རེད་བ། མཆོད་པ་བྱེད་ཡ་གཅིག་དང་གསོལ་བ་བཏབ་པ་གཉིས་ཀ་དེ་ཨ་ནི་དེ་རེད་བ། དང་པོ་མཆོད་པ་བྱས། ཨ་ནི་དེའི་རྗེས་ལ་ཨ་ནི་ག་རེ་ཟེར་ན་གསོལ་བ་བཏབ། ཁོ་གཉིས་གཉིས་ཆགས་ཀྱི་འདུག་བྱས་ཙང་བྱ་བ་སྔ་ཕྱི་གཉིས་མཚམས་སྦྱར་གྱི་འདུག་གཅིག་དེ་བྱས་རེད་བ། ད་བྱས་ན་ཕྲད་ཀྱི་ནང་ལོགས་ནས། ད་བྱས་ན་ཞིང་ཅིང་ཤིང་གསུམ་གྱི་ནང་ལོགས་ནས་དེ་ཅིང་ག་རེ་བྱས་ནས་ཐོབ་པ་རེད་ལབ་ན། ད་ང་ཚོ་ཡི་གེ་འཇོག་གི་རེད་བ། རྗེས་འཇུག་ག་རེ་འདུག་དེ་རྗེས་འཇུག་ད་རེད་ཤག་རྗེས་འཇུག་དེའི་རྗེས་ལ་ག་རེ་འགྲིག་གི་འདུག་ཨ་ནི་དེ་ག་ད་བ་ད་ད་དྲག་རྗེས་ལ་ཨ་ནི་ཅིང་ཅི་ཅེའོ་ཅེ་ན་ཞིག་ཐོབ་གི་འདུག་བྱས་ཙང་འདི་ལ་ཅ་གི་གུ་ཅི་ང་ཅིང་ཐོབ་སོང་། ཞ་གི་གུ་ཞི་ང་ཞིང་ཐོབ་མ་སོང་། ཤ་གི་གུ་ཤི་ང་ཤིང་ཐོབ་མ་སོང་བྱས། ད་གཉིས་པ་དེ་མིག་ཆུ་བཏང་ཞིང་ལོ་རྒྱུས་བཤད། དེ་བྱ་བ་སྔ་ཕྱི་གཉིས་ཨ་ནི་མཚམས་སྦྱར་གི་ཡོད་རེད་བ། ག་ཟེར་ན་མིག་ཆུ་བཏང་སུ་ཟེར་དེ་བྱ་བ་གཅིག་འདུག་བ། འོ་དེ་བྱ་བ་སྔ་མ་གཅིག་འདུག་བ། ལོ་རྒྱུས་བཤད་སུ་ཟེར་དེ་བྱ་བ་ཕྱི་མ་གཅིག་འདུག་བ། རེད་བ། ཨ་ནི་བྱ་བ་སྔ་ཕྱི་གཉིས་ཚུར་མཚམས་སྦྱོར་གི་འདུག་བ། མཚམས་སྦྱོར་མཁན་མཐུད་རྒྱག་མཁན་སུས་རྒྱག་གི་འདུག་ཨ་ནི་ཕྲད་ཞ་གི་གུ་ཞི་ང་ཞིང་ཁོ་གིས་རྒྱབ་སོང་བ། ཞ་གི་གུ་ཞི་ང་ཞིང་རྒྱབ་སོང་བ། ད་བྱས་ཙང་བྱ་བ་སྔ་ཕྱི་གཉིས་མཚམས་སྦྱོར་གི་ཡིན་ཙང་དེ་ལ་ག་དེ་ག་ཟེར་ཞིང་སྒྲ་མཚམས་སྦྱོར་ལ་འཇུག་པ་ཟེར་གི་རེད་ཅེས་བྱས་དོན་དག་འདི་བྱས་རེད་བ། ད་ཕྲད་ཀྱི་ནང་ལོགས་ནས་ཞ་གི་གུ་ཞི་ང་ཞིང་ག་བྱས་ནས་སླེབས་རེད། ཅིང་བྲིས་མ་སོང་ཤིང་བྲིས་མ་སོང་ན་ད་དེ་ཕྲད་དེ་ལ་ག་དེ་ད་ལྟ་ང་ཚོ་ཕྲད་དེ་ང་རེད་ཤག་ང་རེད་ཤག་ངའི་རྗེས་ལ་ཁོང་ཚོ་གསུམ་པོ་ནང་ལ་ནས་ཞིང་འབྲི་དགོས་རེད། ཁ་ཤས་རེད། ང་ན་མ་ཟེར་གི་ཕྲད་དེ་རྗེས་འཇུག་དེ་གའི་རྗེས་ལ་ག་དེ་ཞིང་ཞིང་ཞེའོ་ཞེ་ན་ཐོབ་སུ་ཐོབ་དགོས་རེད། བྱས་ཙང་རྗེས་འཇུག་ང་ཡིན་ཙང་དེའི་རྗེས་ལ་ཞིང་བྲིས་པ་རེད། ཅིང་བྲིས་ཡོད་མ་རེད། ཤིང་བྲིས་ཡོད་མ་རེད། དེ་ཞིང་འགྲོ་ས་དེ་བྱས་རེད་བ། ད་གསུམ་པ་དེ། རྣམ་ཐར་ཐོས་ཤིང་ངོ་མཚར་སྐྱེས། ད་དེ་རྣམ་ཐར་ཐོས་ཤིང་ངོ་མཚར་སྐྱེས་ལབ་ན་དེའི་ནང་ལོགས་ལ་ག་དེ་གཅིག་པ་གཅིག་རྐྱང་རེད། ཁོ་བྱ་བ་སྔ་ཕྱི་གཉིས་མཚམས་སྦྱོར་བྱས་ན་འགྲིག་འདུག་དེའི་ནང་ལ་བྱ་བ་སྔ་མ་ཨ་ནི་ག་ཟེར་ན་ཐོས་ཅིག་འདུག་རེད་བ། ཕྱི་མ་དེ་ག་རེ་ཟེར་ན་ངོ་མཚར་སྐྱེས་ཅིག་འདུག་དེ་རེད་བ། བྱ་བ་ཅིག་འདུག་རེད་བ། ཨ་ནི་བྱ་བ་སྔ་ཕྱི་གཉིས་མཚམས་སྦྱོར་གི་འདུག་ཁོ་ད་རུ་བྱ་བྱ་འགྲིག་འདུག་བྱ་བ་སྔ་ཕྱི་གཉིས་མཚམས་སྦྱོར་གི་འདུག་རྣམ་ཐར་དང་རྣམ་ཐར་ཐོས་པ་ཅིག་དང་ཨ་ནི་སེམས་འདི་ལ་ག་དེ་ཧང་སངས་ནས་ངོ་མཚར་སྐྱེས་པ་གཉིས་ཨ་ནི་བྱ་བ་དེ་གཉིས་རིམ་པ་རེད། དང་པོ་ཐོས་ནས་དེ་ར་ཧང་སངས་པ་ངོ་མཚར་སྐྱེས་པ་རེད། བྱ་བ་སྔ་ཕྱི་གཉིས་རིམ་པ་ལ་སྟོན་པ་རེད། བྱ་བ་སྔ་ཕྱི་གཉིས་རིམ་པར་སྟོན་གྱི་ཡོད་ཙང་ག་རེ་བྱས་རེད། ཨོ་ཡ། ཨ་ནི་བྱ་བ་སྔ་ཕྱི་གཉིས་མཚམས་སྦྱོར་གྱི་ཡོད་ཙང་མཚམས་སྦྱོར་ལྷག་བཅས་ཆགས་པ་རེད་ཟེར། དོན་དག་དེ་བྱས་རེད་བ། དཔེ་བརྗོད་ཀྱི་དོན་དག་དེ་བྱས། མཚམས་སྦྱོར་ལྷག་བཅས་ལ་འཇུག་སྟངས་དེ་བྱས། ད་དེ་ནས་ཕྲད་ཀྱི་འཇུག་ཚུལ་དེ་ལ་ག་དེ་ད་ནི་ཅིང་བརྒྱབ་སོང་། དེ་ལ་ཞིང་བརྒྱབ་སོང་། ད་དེ་ལ་ཤིང་བརྒྱབ་ཤག་ག་རེ་བྱས་ནས་བརྒྱབ་རེད་ཟེར་ན། ད་ཤིང་རྒྱག་དགོས་རྒྱུ་མཚན་དེ་ང་ཚོ་རྗེས་འཇུག་ལ་གཏུག་དགོས་རེད་ཟེར་བ། རྗེས་འཇུག་ག་རེ་ག་རེ་ཟེར་འདི་ག་ལ་ས་རེད། ས་ལ་དམིགས་བསལ་བྱས་ནས་ཞ་འགྲེང་བུ་ཞི་ས་ཞེས་བྲིས་ན་འགྲིག་གི་རེད། གཞན་པ་དེ་ཤིང་ཤིང་ཞེའོ་ཞེ་ན་དེ་ཐོབ་པ་རེད་ལབ་པ། བྱས་ཙང་རྗེས་འཇུག་ས་ཡིན་ན་ཤ་གི་གུ་ཤི་ང་ཤིང་ཐོབ་པ་རེད། འདི་ཡོད་ང་ཚོ་ས་མཐར་དམིགས་བསལ་ཞེས་ཞེས་ལས་ཀ་དེ་ཤ་འགྲེང་བུ་ཤི་ས་ཤིས་བྲིས་ན་འགྲིག་གི་རེད། ཤ་འགྲེང་བུ་ཤི་ས་ཤིས་ཡོད་རེད་བ། ང་ཚོ་ཤ་འགྲེང་བུ་ཤི་ས་ཤིས་ཀྱི་ཚབ་ལས་ཀ་དེ་ཞེས་བྲིས་ན་འགྲིག་གི་རེད། ཞེས་མེད་ན་ཤིང་དང་ཤིང་དང་ཤེའོ་དང་ཤེ་ན་དེ་ག་དེ་དགག་བྱ་བྲི་དགོས་རེད། བྱས་ཙང་རྗེས་འཇུག་ས་ཡིན་ཙང་དེ་རྗེས་ལ་ཤིང་ཐོབ་པ་རེད། འོ་ལགས་སོ། ད་ང་ཚོ་དེ། དམིགས་བསལ་ནང་ལས་མེད་དེ་རྩ་བ་དེ་ག་མ་ག་དེ་ཧྲ་ཧྲ་བློ་ལ་ཟིན་ཐུབ་པ་བྱས་ཤེས་སོང་ཨ། འོ་ཡ། ཨ་ནི་དེ་ནང་ལ་ག་དེ། ཞིང་ཞིང་ཞེའོ་འགྲོ་ས་རྗེས་འཇུག་ག་རེ་འདུག་ཅིང་ཅིང་ཅེའོ་འགྲོ་ས་རྗེས་འཇུག་ག་རེ་འདུག་ཤིང་ཤིང་ཤེའོ་འགྲོ་ས་རྗེས་འཇུག་ག་རེ་ག་རེ་རེད་འདུག་དེ་ག་དེ་ང་ཚོ་བློ་ལ་ཡག་པོ་ཞིག་ངེས་པ་བྱས། ཨ་ནི་སྤུ་གུ་ཡག་ག་བྱུང་ན་ནི་ད་དེ་ག་རེ་ཅི། ངའི་རྗེས་ལ་ག་དེ་ཤིང་ཤིང་ཤེའོ་དཔེ་བརྗོད་རེ་རེ་རེ་བྲིས། ཨ་ནི་ན་རྗེས་ལ་ཤིང་ཤིང་ཤེའོ་ཞེ་ན་ཞིག་རེ་རེ་བྲིས་ཐུབ་ན་དཔེ་སྐད་གྲགས་རེད། དཔེ་ཡག་པོ་རེད། ཐུགས་རྗེ་གནང་།